ཨ་ནི་ད་རིང་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཡུ་རོབ་ལ་འདུག་ཆིབས་བསྒྱུར་གནང་བའི་གོ་སྐབས་འདི་བཟུང་བྱས་བྱས་ནས་ཨ་ནི་སྐབས་16པའི་བཀའ་ཤག་གི་ད་དགོངས་གཞི་རེད། ལས་གཞི་གལ་ཆེ་བ་ཞིག་ནང་ལ་ཡ་ཨ་ནི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་བྱས་ད་ང་ཚོས་ད་ལྟ་ལས་གཞི་གསར་པ་ཞིག་འདུག་འགོ་བརྩམས་གནང་གི་ཡོད་རེད། དེའི་ཨ་ནི་དེ་རིང་ང་ཚོ་མི་མང་འདུ་འཛོམས་ཀྱི་མཛད་སྒོ་དེ་ལ་ཡ་དུས་ཚོད་ཅིག་ཟུར་དུ་ཞུས་བྱས་ནས་ཨ་ནི་དང་བླངས་ད་ལྟ་ང་ཚོ་དེའི་ལས་འགུལ་དེའི་ཐོག་ལ་ཡ་ངས་ངོ་སྤྲོད་ཐུང་ཞུ་གི་ཡིན། ཨ་ནི་དེའི་གཞུག་གུ་ལ་ད་ལྟ་ངའི་ཕྱག་རོགས་ད་ལྟ་འབྲུག་བསྟན་སྐྱིད་ལགས་ཕལ་ཆེར་ངོ་སྤྲོད་གནང་ཡོད་ཀྱི་རེད། དེའི་གཞུག་གུ་དེ་ལ་ཡང་ང་ཚོ་དེ་རིང་ལས་གཞི་འདིའི་དབུ་འབྱེད་ཀྱི་ཨ་ནི་ང་ཚོ་དེ་བརྙན་ཐུང་ཞིག་ཡོད། དེའི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་དབུ་འབྱེད་གནང་ཡ་འདུག་བྱས། ཨ་ནི་དེའི་གཞུག་གུ་དེ་ལ་ཡང་ང་ཚོ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཨ་ནི་ང་ཚོའི་གི་འབྲེལ་ཡོད་ད་གཙོ་བོ་དེ་ང་ཚོ་ཞུ་གཏུག་ལས་འགུལ་གྱི་ཚོགས་པ་དེ་ཆགས་ཡོང་གི་རེད། དེ་གས་དེ་གི་ལས་དོན་བྱེད་ཕྱོགས་རེད། ཨ་ནི་ད་ཨ་ནི་སྐུ་ཚབ་དོན་གཅོད་རྣམ་པ་ཚོ་གི་ཐུགས་འགན་བཞེས་ཕྱོགས་རེད། ཨ་ནི་དེ་དང་འབྲེལ་བའི་བོད་དོན་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཚོགས་པ་དང་ད་ང་ཚོ་འབྲེལ་ཡོད་མང་པོ་ཆགས་ཡོང་གི་རེད། དེ་གས་དེ་གི་ཨ་ནི་ཕྱག་ལས་གནང་ཕྱོགས་སྐོར་ལ་ཡ་ཨ་ནི་ད་ལྟ་ངའི་ལས་རོགས་འབྲུག་བསྟན་སྐྱིད་ལགས་ཀྱིས་མར་ཞིབ་ཕྲ་མ་རྣམ་པ་ཚོ་ལ་སྙན་སེང་ཞུ་གི་རེད། ཨ་ནི་དེ་རིང་འདི་ང་ཚོ་ཡ་དུས་ཚོད་མང་པོ་ཅིག་ཞུ་མ་དགོས་ཐོག་ནས་ཨ་ནི་ངས་འདི་ངོ་སྤྲོད་ཐུང་ཐུང་ཞིག་འདུག་རྣམ་པ་ཚོ་ལ་ངས་སྙན་སེང་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་ཞུ་ཡ་དེ་ལ་ཡ་ད་ལྟ་ང་ཚོ་བོད་ནང་གི་ད་གནས་སྟངས་དེ་ཛ་དྲག་པོ་ཞེ་པོ་ཅིག་ཡིན་པ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། སྤྱིར་བཏང་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་རེད། བརྒྱུད་ལམ་མང་པོ་ཞིག་ནང་ལ་ད་ལྟའི་གནས་སྐབས་ལ་བོད་ནང་གི་གནས་ཚུལ་དེ་ཞེ་དྲག་མཐོང་རྒྱུ་མེད་པ་འདྲ་པོ་ཅིག་ཡོད་རེད། ཡིན་ནའི་དོན་དམ་པ་ལ་ཡ་དེ་འདྲའི་གི་བོད་ནང་གི་གནས་ཚུལ་དེ་ཨ་ནི་ཅིག་དཀའ་ངལ་མེད་པ་དང་དེ་འདྲའི་རེད་པ་ཟེར་འདི་རྩ་བ་ཉིད་ནས་ཡིན་དུ་རེད་ཡོད་མ་རེད། ད་ལྟའི་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་ནག་དམར་གཞུང་གི་རེད་པ། བོད་ནང་ལ་ཡ་བོད་པའི་གི་ཆོས་དང་རིག་གཞུང་མི་རིགས་ཀྱི་ངོ་བོ། ཨ་ད་ནི་སྐད་ཡིག་དེ་གས་དེ་གང་ལྟར་བོད་ཟེར་དུས་སྐབས་ད་མི་རིགས་ཀྱི་ངོ་བོ་ཁོ་རང་རྩ་བརླག་བཏང་ཡ་གི་ད་ཐབས་ཇུས་ངན་པ་ཅིག་བཙུགས་བསྡད་པ་དེ་ཕྱི་ལྟར་དུ་ང་ཚོ་མངོན་གསལ་དོད་པོ་མཐོང་གི་ཡོད་མ་རེད། བོད་ནང་ལ་ཡ་དཀའ་ངལ་ཛ་དྲག་པོ་ཡོད་པ་དེ་ད་ཡོད་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཕྱི་རྒྱལ་ད་གང་ལྟར་བཙན་བྱོལ་ལ་ཡོད་པའི་བོད་མི་དེ་གས་བོད་ནང་ལ་ཡོད་པའི་བོད་མི་རིགས་དེ་གས་ངོ་བོ་མཚོན་ཐུབ་པ་དགོས་ཀྱི་ཡོད་རེད། ཁོ་ཚོའི་སྐུ་ཚབ་མཚོན་གྱི་ཡོད་རེད་ང་ཚོ། དེ་ཟེར་དུས་ང་ཚོའི་བོད་ཀྱི་གནད་དོན་དེ་ང་ཚོའི་གི་ད་གང་ལྟར་ཁུར་དུ་འཁྲི་བའི་ལས་འགན་ཡིན་པ་ནང་བཞིན་ང་ཚོའི་གི་ད་གང་ལྟར་འདི་ཐོག་ལ་ཡ་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་རེད། ད་ལྟ་བར་དུ་ང་ཚོའི་སྒྲིག་འཛུགས་ཐོག་ནས་རེད་པ། ཚོགས་པ་སྐྱིད་སྡུག་ཁག་ནས་རེད། ད་ག་ནང་བཞིན་བོད་དོན་གྱི་ཨ་ནི་ལས་འགུལ་སྤེལ་བསྡད་མཁན་གྱི་གཞུང་འབྲེལ་གཞུང་ཁོངས་མ་ཡིན་པའི་ཚོགས་པ་མང་པོ་ཅིག་ཡོད། ཚང་མས་ཀྱི་ཕྱག་ལས་ཧ་རུ་པ་རུ་གནང་བསྡད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོའི་གི་ལས་དོན་བྱས་དེ་གི་དེ་ད་དུང་ང་ཚོ་ཚགས་ཚུད་པ་བཏང་ཡ་དང་རེད་པ། ཡར་རྒྱས་ཟེར་ཡ་དེ་མུ་མཐུད་མཐའ་མེད་དུས་ག་ལ་ཡ་ད་ང་ཚོའི་གང་ལྟར་རིག་པ་འདྲ་པོ་ཞིག་སྒྲིམ་བྱེད་བྱས་ན་ཨ་ནི་རིག་པ་གསར་པ་འདྲ་པོ་ག་རེ་བཏང་ཡ་འདུག་ཐབས་ཇུས་གསར་པ་ག་རེ་འཚོལ་ཡ་འདུག་དེ་འདྲའི་ཐོག་ནས་ཡ་ད་གང་ལྟར་ང་ཚོའི་གི་ཐབས་ཤེས་འདྲ་པོ་ག་རེ་ཡིན་ན་འཚོལ་དགོས་ཀྱི་ཡོད་དུས་ག་ལ་ཡ་ད་ལྟ་དཔལ་ལྡན་བཀའ་ཤག་སྐབས་16པའི་ཐོག་ནས་ད་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་ད་བཙན་བྱོལ་ལ་ཡོད་པའི་བོད་མི་དེ་གི་དེ་རྒྱ་བལ་འབྲུག་གསུམ་ཙམ་མ་རེད། ཨ་ནི་དེ་རིང་ཁ་སང་ཆ་བཞག་པ་ཡིན་ད་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཧ་ལམ་ཉི་ཤུ་རྩ་གྲངས་ནང་ལ་འདུག་གནས་བསྡད་ཡོད་རེད། ལྷག་པར་དུ་ད་ཕྱི་རྒྱལ་ལ་ཡོད་པའི་བོད་མི་དེ་གི་དེ་མང་ང་གཅིག་ནི་ད་དེ་ལུང་པ་དེ་ལ་ཡ་སྐྱེས། ལུང་པ་དེ་ལ་འཚར་ལོངས་བྱས་རེད་པ། ལུང་པ་དེ་གི་ད་གང་ལྟར་མི་སེར་བཟོ་འདྲ་པོ་ཆགས་བསྡད་ཡོད་དུས་ག་ལ་ཡ། ལུང་པའི་འདི་ནང་གི་ད་སྐད་ཡིག་ཤེས་པ་རེད་པ། སྐད་ཡིག་ཤེས་ཀྱི་ཡོད་རེད། ད་ནང་བཞིན་ལུང་པའི་འགྲོ་སྟངས་ཤེས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་འདི་བཙན་བྱོལ་གྱི་མི་མང་དེ་གི་དེ་ག་ས་ག་ལ་གྲམ་བསྡད་པའི་དཀའ་ངལ་ཅིག་ད་ཡོད་རེད་དེ། ཡིན་ནའི་འདི་ང་ཚོ་གོ་སྐབས་གསར་པ་ཅིག་ལ་ཡང་ངོས་འཛིན་བྱེད་བྱས་ནས་ད་ད་ལྟ་ང་ཚོ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཟེར་དུས་ག་ལ་ཡ་འདིའི་ནང་ལ་གཞོན་སྐྱེས་དེ་གི་དམིགས་བསལ་གྱི་ཚང་མས་ཁུར་མཉམ་ལེན་བྱེད་བྱས་ནས་ང་ཚོའི་ཞུ་གཏུག་ལས་འགུལ་དེ་ད་ང་ཚོ་གཞི་རྒྱ་ཆེ་བ་སྤེལ་དགོས་འདུག་འཆར་གཞི་ལྡན་པ་སྤེལ་དགོས་འདུག་ཟེར་བ། ལུང་པའི་དེ་འགྲོ་སྲོལ་མཐུན་པ་བྱས་ནས་ང་ཚོ་སྤེལ་དགོས་འདུག་ཟེར་ནས་ད་གང་ལྟར་ང་ཚོ་ཞུ་ཡ་གཙོ་བོ་དེ་འདི་རེད། དེ་ཡིན་དུས་ག་ད་ད་ལྟ་ང་ཚོ་སྤྱི་བཏང་ཚོགས་པ་མང་པོ་ཡོད་རེད། ཨ་ནི་དེ་དཔེར་ན་ད་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། ད་ནང་བཞིན་གཞུང་ཁོངས་མ་ཡིན་པའི་ང་ཚོ་བོད་དོན་ཞུ་གཏུག་ལས་འགུལ་དེ་འདྲ་དཔེར་ན་SFT་ཡོད་རེད། ད་ནང་བཞིན་དེ་དང་དེ་འདྲ་བའི་དེ་ད་ཚོགས་པ་མང་པོ་ཅིག་ཡོད་རེད། གཞོན་ནུ་ཡོད་རེད། བུད་མེད་ཡོད་རེད་རེད་པ། དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཁང་གི་ད་ལས་འགུལ་ཚོགས་པ་དེ་གའི་ནང་ལ་ཡོད་དེ། དེ་གའི་ད་རྐང་དེ་ང་ཚོ་ཞུ་གཏུག་ལས་འགུལ་རང་ལ་ད་ང་ཚོ་གང་ལྟར་རིག་པ་སྒྲིམ་བྱས་ཕྱག་ལས་གནང་ཡ་རེད། དཔེར་ན་བོད་རིགས་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཆབ་སྲིད་ཀྱི་ཐོག་ལ་ང་ཚོ་ཞུ་གཏུག་ལས་འགུལ་བྱེད་ཀྱི་ཡོད་རེད། སྤྱི་ཚོགས་ཐོག་ལ་ཕྱག་ལས་མང་པོ་ཞིག་གནང་གི་རེད། ཆོས་ཕྱོགས་ཐོག་ལ་ཡ་ཡིན་རེད། ད་ནང་བཞིན་བོད་མིའི་བདེ་དོན་ཐོག་ལ་ཡིན་ན་མང་པོ་གཟིགས་དགོས་ཀྱི་འདུག་ག་ཞུ་གཏུག་ལས་འགུལ་ཐོག་ལ་དངོས་གནས་རིག་པ་སྒྲིམ་བྱས་ནས་རིག་པ་སྒྲིམ་བྱས་ནས་འདི་ཐོག་ལ་དུས་ཚོད་བཏང་ཡ་དེ་དཀོན་པོ་ཞེ་པོ་ཞིག་རེད། དཀའ་ལས་ཁག་པོ་ཡོད་རེད། རྣམ་པ་ཚོ་གནང་གི་ཡོད་མ་རེད། ད་རྣམ་པ་ཚོ་འཐུས་ཀ་ཚང་གི་མི་འདུག་ཞུ་གི་ཡོད་མ་རེད་དེ། འདི་གནས་སྟངས་དངོས་ཡོད་གནས་སྟངས་ཆ་འདི་ཆགས་བསྡད་ཡོད་རེད་བ། ད་ད་ལན་ང་ཚོའི་རེ་བ་ལ་ཡ་ཞུ་གཏུག་ལས་འགུལ་འདི་ང་ཚོ་དེ་རིང་དབུ་འབྱེད་གནང་གི་ཡོད་རེད། སུད་སི་ཙམ་མ་རེད། ད་རྒྱལ་སྤྱིའི་ནང་ལ་ད་ང་ཚོ་རྒྱལ་ཡོངས་རྒྱལ་སྤྱིའི་ནང་ལ་ང་ཚོ་དབུ་འབྱེད་གནང་དེ་ཆགས་བསྡད་ཡོད། དེའི་ནང་ལ་ད་ང་ཚོའི་ལས་འགུལ་ནང་ཞུགས་མཁན་དེ་དང་བླངས་དེ་གཞོན་སྐྱེས་དང་གཞོན་སྐྱེས་མིན་པ་ཡིན་ན་ཁྱད་པར་ཡོད་མ་རེད་བ། རྣམ་པ་ཚོ་གང་མང་མང་ཅིག་འདུག་མཉམ་ཞུགས་གནང་རོགས་བྱེད། རྣམ་པ་ཚོས་ད་ཞུ་གཏུག་ལས་འགུལ་ནི་ཡིན་པ་འདི་ང་ཚོ་ལོ་གཅིག་ལ་ཡ་སོ་སོའི་གི་དུས་ཚོད་རེད་བ། བདུན་ཕྲག་གཅིག་བཏང་ཐུབ་ཀྱི་ཡོད་ན་རེད། བདུན་ཕྲག་གཉིས་བཏང་ཐུབ་ཀྱི་ཡིན་ན་རེད། ཟླ་བ་གཅིག་བཏང་ཐུབ་ཀྱི་ཡིན་ན་དེ་དུས་ཚོད་སོ་སོ་ག་ཚོད་བཏང་མ་དེ་སོ་སོ་རང་དབང་ཡོད་རེད། ས་གནས་སོ་སོ་ལ་ཚོགས་པ་བཙུགས། ཚོགས་པ་ཟེར་ན་མི་འདུ་འཛོམས་ཡོད་པ་དེ་ང་ཚོ་ཕྱི་དྲིལ་ལས་ཁུངས་ནས་ད་གང་དེ་དཔེར་ན་ངས་དཔེ་མཚོན་ཞུས་པ་ཡིན་ན། དཔེར་ན་ཛུ་རིག་ལ་ཡིན་པ་ན་ཛུ་རིག་ལ་ང་ཚོ་དང་བླངས་ག་ཚོད་ཐོན་གྱི་ཡོད་པ་དེ་ང་ཚོས་ཆ་ཚང་ཅིག་ང་ཚོ་ཨོན་ལའིན་བྱས་བྱས་ནས་ང་ཚོ་དེ་དེབ་སྐྱེལ་བྱེད་ཡ་ཡོད་རེད། དེ་ཡིན་དུས་དེ་གས་དེ་ང་ཚོ་གི་ཁོ་སྒྲིག་བྱེད་ཀྱི་རེད་པ། ཨ་ནི་དེ་གས་དེ་ཚོགས་པ་དེ་གས་དེ་གས་ཨ་ནི་ནང་ནས་རྣམ་པ་སོ་སོ་རྒྱུན་ལས་ཟེར་ན་རེད། དབུ་ཁྲིད་འགོ་ཁྲིད་ཟེར་ན་རེད། རེད་པ། དེ་འདྲའི་བདམས་བྱས་བྱས་ནས་ཨ་ནི་ད་ལྟ་གི་གོང་དུ་ཞུས་པ་ནི་དུས་ཚོད་མང་ཉུང་ག་རེ་བཏང་ཐུབ་ཀྱི་ཡོད་པ་ནས་ལོ་གཅིག་ནང་སོ་སོ་བྱེད། དེའི་ཐོག་དུས་ཚོད་བཏང་པ་ནང་བཞིན་གྱི་ལོ་གཅིག་ནང་བྱེད་སྒོ་གཅིག་ག་རེ་ཟེར། ང་ཚོ་ཨིན་ཇིའི་སྐད་ནང་མར་ཞུས་པ་ཡིན་ན་ཁེ་ལེན་ཌར་བཟོས་གནང་བྱས་རེད་པ། སོ་སོ་ས་གནས་སོ་སོའི་གནས་བབ་དང་ས་གནས་སོ་སོ་གི་དུས་ཚོད་དང་ས་གནས་སོ་སོ་གི་ཨ་ནི་གཅིག་གི་གནས་སྟངས་ལ་དཔག་པའི་ཨ་ནི་འདུག་བཟོས་བྱས་བྱས་ནས་གང་ལྟར་ང་ཚོས་དོན་དག་སྙིང་པོ་ཞུ་ཡ་དེ་ལ་ང་ཚོ་དུས་ཚོད་དེ་གང་ལྟར་བོད་སྤྱི་པའི་དོན་དག་ལ་ཡ་དུས་ཚོད་བཏང་དགོས་ཡོད་རེད་ཟེར་ནས་འདི་ཞུ་ཡ་ཅིག་ཡིན། ཨ་ནི་ང་ཚོ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ད་ལྟ་ང་ཚོ་དེ་འགྲོ་བ་མིའི་ཐོབ་ཐང་ཚན་པ་ཅིག་ཡོད་རེད། ད་ལྟ་འགྲོ་བ་མིའི་ཐོབ་ཐང་ཚན་པའི་ཐོག་ནས་ད་ང་ཚོ་ད་ལྟ་ལས་བྱེད་མང་བ་བཏང་བྱས་ནས་དང་བླངས་བོད་དོན་ཞུ་གཏུག་གི་ཚན་པ་ཅིག་ང་ཚོ་ཟུར་དུ་བཙུགས་བྱས་ནས་ང་ཚོ་ཕྱི་དྲིལ་ལས་ཁུངས་ཐོག་ནས་ཡིན་ན་ར་ཞུ་གཏུག་ལས་འགུལ་གྱི་ཚོགས་པ་ད་ཅིག་སུད་སི་ཡིན་ན་རེད། རྒྱལ་ཁབ་ག་ས་ག་ལ་མང་པོ་ཅིག་ཚུགས་ཡོང་ཡ་གི་ང་ཚོ་རེ་བ་རྒྱག་གི་ཡོད་རེད། དེ་གའི་དེ་ལ་ཡང་ང་ཚོ་ཡིག་ཆའི་ཐོག་ནས་ཡ་རྒྱབ་སྐྱོར་ཞུ་ཡ་རེད། རེད་པ། སྐུ་ཚབ་དོན་གཅོད་རྣམ་པ་ཚོ་ཡིན་ན་ཉི་མ་ཉི་མ་ལ་ཡ་ཅིག་ཞེ་པོ་ཅིག་ཕྱག་ལས་ཕོན་ཆེན་པོ་གནང་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་ས་གནས་སོ་སོའི་གི་ཁྱབ་ཁོངས་བོད་དོན་ཞུ་གཏུག་ལས་འགུལ་དེ་གའི་ལས་འགུལ་ཚོགས་པ་དེ་གའི་དང་ལམ་སྟོན་གནང་ཡ་རེད། དེ་གའི་དེ་དོན་གཅོད་རྣམ་པ་ཚོ་གིས་གནང་ཐུབ་ཀྱི་རེད་བསམ་གྱི་འདུག་རེད་པ། ཡིན་ནའི་ད་དོན་གཅོད་རྣམ་པ་ཚོ་ལ་རྟག་པར་ར་ཞིག་འདིའི་སྒང་ལ་ལས་ཀ་ཞེ་པོ་ཞིག་རྒྱ་ཆེན་པོ་གནང་ཐུབ་ཡ་གི་གནས་སྟངས་ཡོད་མ་རེད། དོན་གཅོད་མང་ཆེ་ལ་ཡང་དོན་གཅོད་ལས་ཁུངས་མང་ཆེ་ལ་ལས་བྱེད་འདང་ངེས་ཤིང་པ་དང་ཅིག་འབད་འབད་ལྷུག་ལྷུག་ཡོད་མ་རེད། ཨ་ནི་དོན་གཅོད་རྣམ་པ་ཚོ་དང་གཞུང་དང་གྲོས་ཚོགས་དང་དེ་གའི་དེ་ལ་ད་ཕྱག་ལས་རྐང་ད་འདུག་ཐུགས་འགན་བཞེས་དགོས་ཀྱི་ཡོད་འདུག་ག་ལ། ཨ་ནི་ཡང་ཚོགས་པ་མང་པོ་ཅིག་གི་ཅིག་ཉིན་རེ་ཉིན་རེ་གི་ལས་དོན་བྱེད་ཡ་མང་པོ་ཅིག་ལ་ཡང་དོན་གཅོད་རྣམ་པ་ཚོ་ཐེ་བྱུས་གནང་བྱས་བྱས་ནས་ཐེ་བྱུས་ཟེར་ནས་མི་འདུག་ཅིག་མཉམ་ཞུགས་གནང་བྱས་ནས་ལས་ཀ་བྱེད་ཡ་དེ་འདྲའི་དེ་ཁག་པོ་ཡོང་གི་རེད། དེ་ཟེར་དུས་ཕྱི་དྲིལ་ལས་ཁུངས་རང་ནས་ད་ང་ཚོས་རྣམ་པ་ཚོ་ལ་ཡ་ཅིག་ཡིག་ཆ་ཕུལ་དགོས་ཡ་ནི་རེད། ལམ་སྟོན་ཞུ་དགོས་ཡ་ནི་རེད། རྣམ་པ་ཚོ་ཕྱག་རོགས་ག་རེ་ཞུ་དགོས་ཡ། ད་ཚོགས་པ་དེ་བཙུགས་ཚར་བའི་གཞུག་གུ་ལ་ང་ཚོ་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ཟབ་སྦྱོང་དེ་འདྲ་ཕུལ་དགོས་ཡ་གནས་སྟངས་ཆགས་ཀྱི་རེད། ཨ་ནི་མ་འོངས་པ་ལ་ང་ཚོ་འདི་ག་རེ་ཟེར་སྒྲིག་འཛུགས་འདི་ཡག་པོ་ཆགས་པ་ཡིན་ན་ཨ་ནི་ང་ཚོའི་ཅིག་ཡུ་རོབ་ཁུལ་ནས་ཡིན་ན་རེད། ཡང་ང་ཚོ་ཅིག་རྒྱལ་ཡོངས་ཀྱི་ཚོགས་འདུ་འདི་འཚོགས་བྱེད་བཞིན་རེད་པ། གཞོན་སྐྱེས་དེ་གའི་དེ་སྐོང་བྱེད་བཞིན་དེའི་ཐོག་ལ་ཨ་ནི་ལུང་པ་སོ་སོ་དང་ས་གནས་སོ་སོ་གི་ཉམས་མྱོང་དེ་གའི་དེ་ཕར་ཕན་ཚུན་བརྗེ་རེས་བྱེད་ཡ་རེད། ཡང་ཐབས་ཇུས་གསར་བ་ཐོག་ལ་ཡ་བཀའ་བསྡུར་གནང་ཡ་རེད། དེ་གའི་ད་ང་ཚོ་གང་ག་སྤྱི་ལས་འདྲ་པོ་བྱེད་བཞིན་ཚང་མས་ཧུར་ཐག་པ་གནང་དགོས་ཡ་གི་ད་གནས་སྟངས་འདྲ་པོ་ཆགས་འགྲོ་གི་རེད། དེ་རིང་ངས་ད་ལྟ་དེ་ང་ཚོ་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ད་ལྟ་ང་ཕྱག་རོགས་ད་འབྲུག་བསྟན་སྐྱིད་ལགས་ཀྱིས་རྣམ་པ་ཚོ་ལ་མར་འདུག་འགྲེལ་བཤད་སྐྱོན་གྱི་རེད་ཞུ་ཡ་ཡིན། ད་དེ་ཚེ་དུ་ད་ན་ངས་གོང་དུ་ཞུ་ཡ་དེ་རེད། ཚོགས་པ་མང་པོ་ཡོད་རེད་དེ། ང་ཚོའི་ཚོགས་པ་བོད་པའི་གི་རེད་བ། བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། ད་ག་ནང་བཞིན་གཞོན་ནུ་ཡིན་ན་རེད། དཔེ་མཚོན་དུ་ཞུས་པ་ཡིན་ན་SFT་ཡིན་ན་རེད། རེད་བ། ཚོགས་པ་སུ་འདྲ་ཕྱིན་པ་ཡིན་ན་ག་འདྲས་ཕྱིན་པ་ཡིན་ན་ང་ཚོ་བོད་པའི་རྩ་དོན་ཐོག་ལ་ཕྱག་ལས་གནང་ཡིན་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཚོགས་པ་ཕན་ཚུན་ང་ཚོ་གཅིག་གཅིག་ལ་མཐུན་རྐྱེན་ལ་འགྲོ་དགོས་རེད་བསམ་ནས་འགལ་རྐྱེན་ལ་འགྲོ་དགོས་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་རེད་བ། དཔེར་ན་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ངས་གོང་དུ་ཞུས་པ་རེད་དེ། དང་བླངས་བོད་དོན་ཞུ་གཏུག་ལས་འགུལ་དེ་གིས་ཞུ་གཏུག་ལས་འགུལ་རང་ལ་ཡ་དམིགས་སུ་བཀར་བྱས་ནས་ད་ག་རང་ལ་ཕྱག་ལས་གནང་དགོས་ཀྱི་རེད། དགོས་ཡ་ཆགས་བསྡད་ཡོད་རེད་མ་གཏོགས་ཆོས་ཕྱོགས་དང་སྤྱི་ཚོགས་དང་དེ་འདྲའི་ཐོག་ལ་དམིགས་བསལ་ཕྱག་ལས་གནང་དགོས་ཡ་གལ་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་དེ་གས་ཁོང་ཚོ་ལ་ཡ་ད་ཅིག་དཔལ་འབྱོར་གྱི་ཐོག་ནས་རྒྱབ་རྟེན་གནང་ཡ་ཡིན་ན་རེད། རེད་བ། ལམ་སྟོན་ཐོག་གནང་ཡ་ཡིན་ན་རེད། དེ་གས་དེ་ཚོགས་པ་གཞན་དག་ཉམས་མྱོང་ཡོད་པ་དང་རེད་བ། བོད་རིགས་སྤྱི་མཐུན་ཚོགས་པ་དཔེ་མཚོན་ཞུས་པ་ཡིན་ན་རེད་བ། ད་ས་གནས་མང་ཆེ་ལ་ང་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ས་གནས་མང་ཆེ་ལ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཧྲ་ཏག་ཏག་ཡོད་རེད། དཔལ་འབྱོར་གྱི་ཐོག་ནས་རེད། ཅིག་སྒྲིག་འཛུགས་ཀྱི་ཐོག་ནས་ཧྲ་ཏག་ཏག་ཡོད་དུས་དེ་གས་ཁོང་ཚོ་ལ་ཡ་རོགས་པ་གནང་ཡ་རེད། ང་ཚོ་ཚོགས་པ་མ་ཡིན་པའི་བོད་མི་དཔེར་ན་སྒེར་པ་ཡིན་ན་རེད་བ། ང་ཚོ་ཁ་ཤས་ཀྱིས་དུས་ཚོད་བཏང་ཐུབ་ཡ་ཡོད་རེད། ཁ་ཤས་ཀྱིས་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་ཐུབ་ཡ་ཡོད་རེད་བ། ཁ་ཤས་ཀྱིས་ཡང་ཅིག་ག་རེ་ཟེར་དགོས་རེད། ལམ་སྟོན་གནང་ཐུབ་ཡ་ཡོད་རེད། སྤྱི་སྒེར་སུ་འདྲ་ཅིག་མིན་ཚང་མས་གང་ལྟར་ང་ཚོ་མཉམ་རུབ་བྱེད་ཀྱི་ནས་དེ་འདུག་གནང་ཡ་རེད་ཞུ་ཡིན། ད་བོད་དོན་ཞུ་གཏུག་ལས་འགུལ་གྱི་དེ་ཕྱག་ལས་གནང་ཡ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན་རེད་བ། འདིའི་ང་ཚོ་དཔེར་ན་སུད་སི་འདྲ་བོ་ཅིག་ནི་ཕེ་ཌ་རལ་ལེ་ཝལ་ལ་ཇི་ནི་ཝ་ལ་ཕྱིན་ཕྱིན་རྟག་པར་ཕ་གིར་ཅིག་གནང་བསྡད་དགོས་ཡ་གལ་ཡོད་མ་རེད་བསམ་གྱི་འདུག་ས་གནས་སོ་སོ་ལ་དཔེར་ན་ཀན་ཊོན་འདུག་བ། ད་ང་ཚོ་དཔེ་ཛུ་རིག་ཀན་ཊོན་འདྲ་བོ་ཅིག་ཛུ་རིག་རང་ལ་ཡ་ཨ་ནི་གཞུང་གི་མི་སྣ་རེད། གྲོས་ཚོགས་འཐུས་མི་རེད། ཨ་ནི་ཀན་ཊོན་རང་གི་ད་ང་ཚོ་ཨིན་ཇི་སྐད་ནང་མར་ཞུས་པ་ཡིན་ན། ད་ལྟ་ཞུས་པ་ཡིན་ན་མུ་ནི་སི་པལ་ཊི་རེད་པ། གྲོང་ཁྱེར་གྱི་ལས་ཁུངས་རེད། དེ་གའི་དེ་གི་མི་སྣ། ཨ་ནི་ད་ག་ནང་བཞིན་གསར་འགྱུར་གྱི་ད་སྡེ་ཚན་ཁག་རེད། ད་ག་ནང་བཞིན་ཨ་ནི་ཉམས་ཞིབ་ལྟེ་གནས་ཁང་རེད། དེ་གའི་དེ་ལ་ང་ཚོ་ཐུག་བྱེད་ཀྱིན་རེད་པ། མ་འོངས་པ་ལ་ཡ་གཅིག་བོད་ཁོ་ཚོའི་གི་དབུས་ཀྱི་ད་གྲོས་ཚོགས་ནང་ལ་ཡ་བོད་དོན་ཞུ་གཏུག་བོད་དོན་གླེང་སློང་གནང་ཡ་རེད། རེད་པ། ང་རང་ཚོ་སྒྲིག་འཛུགས་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ཆིབས་བསྒྱུར་གནང་བ་ཡིན་རེད། བཀའ་བློན་བྱེ་བྲག་པ་ཆིབས་བསྒྱུར་གནང་བ་ཡིན་རེད། སྤྱི་འཐུས། གྲོས་ཚོགས་འཐུས་མི་ཆིབས་བསྒྱུར་གནང་བ་ཡིན་རེད། ང་ཚོའི་མི་དེ་ཐུག་ཆོག་ཆོག་ཅིག་དང་རེད་པ། ཁོ་ཚོས་ཀྱི་བོད་པའི་གནས་ཚུལ་ཚང་མ་ཆ་ཚང་མཁྱེན་གྱི་ཡོད་པ་ཅིག་དེ་འདྲའི་བཟོས་ཀྱི་ང་ཚོའི་གྲོགས་པོ་དེ་མང་ང་བཟོ་དགོས་ཀྱི་རེད། ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་མང་ང་བཟོ་དགོས་རེད། ཁོ་ཚོ་ལ་གནས་ཚུལ་དེ་ང་ཚོ་གསལ་པོ་ཕུལ་ཐུབ་པ་དགོས་ཀྱི་ཡོད་རེད་ཟེར་ནས་འོ་འདི་ཞུ་ཡ་ཡིན། བྱེད་དུས་ག་ལ་ད་ད་རིང་ང་ཚོ་འདི་ ལས་འགུལ་དེ་ད་ལྟ་གསར་པ་རེད། ང་ཚོས་ཀྱི་གདེང་འཇོག་ཆེན་པོ་བྱེད་ཀྱི་ཡོད། རེ་བ་ཆེན་པོ་བྱེད་ཀྱི་ཡོད། ཨ་ནི་ང་ཚོས་ཨིན་ཇིའི་སྐད་ནས་མ་ཞུས་ན་teething problem ཏིས་ད་ཡོང་སྲིད་པ་རེད་བསམ་གྱི་འདུག་ང་ཚོའི་ལམ་སྟོན་ཐོག་ད་ལྟ་ལམ་སྟོན་ཅིག་ང་ཚོ་གཏན་འབེབས་བྱས་ཡོད་རེད། དེ་གའི་ཐོག་ལ་ཡང་སྐབས་རེ་སྐབས་རེ་ཕྲན་བུ་ཕྲན་བུ་འགྱུར་བ་གཏང་དགོས་དང་ཅིག་སྣོན་འཕྲི་སྤོར་གཅོག་གནང་དགོས་དེ་འདྲའི་ཡོང་མ་སྲིད་པ་མ་རེད་བསམ་གྱི་འདུག་ཡིན་ནའི་ང་ཚོའི་bottom line དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོའི་གི་དོན་དག་དེ་གལ་ཆེ་རེད། ཨ་ནི་དེ་ཡིན་དུས་ཚང་མས་གི་ད་ལྟ་སུད་སི་ནང་ལ་ཡིན་ན་ད་ཚོགས་པ་མང་པོ་འདུག་རེད་པ། ང་ཚོ་འདི་གཞོན་ནུའི་ཚོགས་པ་འདུག་ད་ནང་བཞིན་ད་ལྟ་ཨ་ནི་བུད་མེད་ཚོགས་པ་འདུག་བོད་རིགས་སྤྱི་མཐུན་ཚོགས་པ་འདུག་རྣམ་པ་ཚོ་ཚང་མའི་ཐོག་ནས་ཡང་འདིའི་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་དེ་ལ་གཞོན་སྐྱེས་གང་མང་མང་ཅིག་མཉམ་ཞུགས་གནང་ཡ་ཐོག་ལ་རྣམ་པ་ཚང་མས་རྒྱབ་སྐྱོར་གནང་རོགས་གྱིས། ད་ག་ནང་བཞིན་ཕ་མ་ཚོ་ཡིན་ནའི་སྤུ་གུ་དེ་གྱད་དེ་ཡིན་གཅིག་མིན་གཅིག་རེད་པ། ལྷག་པར་དུ་ད་ལྟ་སྤུ་གུ་ཟེར་དུས་ང་ཚོ་ད་college དང་university level ལ་ཕེབས་མཁན་དེ་གྱད་དེ་རེད་པ། ཨ་ནི་ཕྱག་ལས་ཞར་དང་ཞོར་གནང་བསྡད་མཁན་ད་ང་ཚོ་གཞོན་སྐྱེས་དེ་ཚོ་འདི་ནང་མཉམ་ཞུགས་གནང་ཐུབ་པ་དགོས་ཀྱི་འདུག་ཁ་ཤས་རེད་པ་བཀའ་མོལ་གནང་ཡ་ལ་ཡག་པོ་ཡོད་རེད། ཁ་ཤས་ཡིག་ཆ་བཟོ་ཡ་ལ་ཡག་པོ་ཡོད་རེད། ཁ་ཤས་འདི་མ་ཡིན་པའི་རིག་རྩལ་འདྲ་མི་འདྲ་ཐོག་ལ་ཡ་མཁས་པ་དེ་འདྲ་ཡོད་རེད། ཡག་པོ་ཤེས་མཁན་ཡོད་རེད། ཚང་མས་ཀྱི་ནུས་པ་མཉམ་སྤུངས་བྱེད་ཀྱིན་རེད་པ། ཁ་ཤས་ཡང་ཅིག་མི་དེ་འདྲ་ཞུ་གཏུག་བྱེད་དུས་ཅིག་བཀའ་མོལ་གནང་ཡ་ཡག་པོ་དང་དེ་འདྲ་ཡོད་རེད། ཁ་ཤས་ད་ནི་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་གའི་ཐོག་ནས་གང་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱེད་ཀྱིན་ནི་ང་ཚོས་ཧ་རུ་པ་རུ་གནང་པ་ཡིན་པས་ན། ཨ་ནི་ང་ཚོ་འདིའི་ལས་གཞི་དེ་ཞེ་དྲག་གི་རྒྱ་ཆེན་པོ་དང་ཚགས་ཚུད་པོ་ཡོང་བ་དེ་རེ་བ་ཆེན་པོ་དང་དེ་རེ་བ་ཆེན་པོ་འདུག་ཞུ་གི་ཡོད་ཞུ་ཡ་ཡིན། བྱེད་དུས་ག་ལ་ད་ངས་མང་པོ་ཅིག་དུས་ཚོད་མང་པོ་ཞུ་མ་དགོས་ཐོག་ནས་ཅིག་དོན་དག་རྡོག་རྡོག་འདྲ་པོ་དེ་འདི་ཡིན། ཨ་ནི་ད་ལྟ་ང་ཚོ་དེ་ཞིབ་ཕྲ་ཞུ་དགོས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་མང་ཚོགས་ལ་འདུག་བཀའ་སློབ་ཕེབས་པའི་སྐབས་ལ་ཡ། ད་ལྟ་ང་ཚོ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཐོག་ལ་ཡ་དམིགས་བསལ་བཀའ་སློབ་འདུག་ཕེབས་ཀྱི་རེད་ཟེར་ངས་རེ་བ་ཆེན་པོ་དང་སྐུ་ངོ་ལ་ཡ་འདུག་སྙན་སེང་ཞུ་ཡ་དང་འདུག་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཚང་མ་ལ་དེ་རིང་ངས་མདོར་བསྡུས་ཅིག་འདུག་མ་གཏོགས་ཞུ་ཡ་གི་གོ་སྐབས་བྱུང་མ་སོང་། ཨ་ནི་མ་འོངས་པ་ལ་ཡ་ཞིབ་ཚགས་དང་ང་ཚོའི་ལས་དོན་ཐོག་ལ་ཡ་ཁུར་མཉམ་ལེན་བྱེད་ཡ་དེ་ཞིབ་ཚགས་དང་ཤུགས་ཆེ་ཡོང་ཡ་གི་རེ་བ་དང་། ཨ་ནི་མཐའ་དོན་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། ཨ་ནི་བོད་གཞིས་བྱེས་མཉམ་འཛོམས། བོད་མི་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་དེ་མགྱོགས་ནས་མྱུར་དུ་འཆར་བའི་གི་ཨ་ནི་སྨོན་འདུན་དང་བཅས། ཨ་ནི་རྣམ་པ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།